དཀའ་ངལ་སེལ་ཐབས། 31། ང་ཚོའི་དཀའ་ངལ་མང་པོ་ཞིག་གི་རྩ་བ་ནི་གནས་སྟངས་གང་འདྲ་ཞིག་ལ་ཐུག་ནའང་རང་ཉིད་གཙོ་བོར་བཟུང་བའི་བསམ་བློའི་འཁྱེར་སོ་དེ་རེད། ངོས་ཀྱི་ཉམས་མྱོང་ཐོག་ནས་བཤད་ན། བསམ་བློའི་འཁྱེར་སོ་དེའི་རིགས་ལ་འགྱུར་བ་ཐེབས་ཀྱི་ཡོད་པ་མ་ཟད། མི་ཡི་སེམས་ནི་ཡར་རྒྱས་གོང་འཕེལ་དུ་འགྲོ་རྒྱུ་ཡོད་པ་ཞིག་རེད། 32། སེམས་མ་བདེ་བའི་རིགས་ཉུང་དུ་གཏང་རྒྱུ་གལ་ཆེ་ལ། དེ་བས་གལ་ཆེ་བ་ནི་བློའི་འཁྱེར་སོ་བཟང་པོ་ཞིག་གིས་དཀའ་ངལ་ལ་གདོང་ལེན་བྱ་རྒྱུ་དེ་རེད། རེ་བ་དང་དགའ་སྤྲོའི་ངང་དཀའ་ངལ་དང་དུ་བླངས་ན་དཀའ་ངལ་ཆེ་རུ་མི་འགྲོ་བར་ཕན་གྱི་ཡོད། དེ་སེམས་ནང་འཇོག་དགོས། 33། དཀའ་ངལ་ལས་གཡོལ་བ་ལས་དཔྱད་སྒོམ་གྱིས་དཀའ་ངལ་དེར་ཐད་ཀར་གདོང་ལེན་བྱས་ན་ནུས་པ་ཆེ་བ་ཡོད། 34། དཀའ་ངལ་མེད་པའི་མི་གཅིག་ཀྱང་མེད། ཡིན་ནའང་དཀའ་ངལ་ལ་འཛིན་པའི་རང་ཉིད་ཀྱི་ལྟ་ཚུལ་ནི་ཧ་ཅང་གལ་ཆེན་པོ་ཞིག་ཡིན། ངོས་ཀྱི་གྲོགས་པོ་ཚོར་མཚོན་ནའང་ཁ་ཤས་ཤིག་གིས་ཚང་མ་གནས་སྟངས་གཅིག་གི་ཁྲོད་དུ་ཡོད་ཀྱང་རྟག་ཏུ་གཞན་ལ་འཁང་ར་བྱེད། ཡང་ཁ་ཤས་ལ་མངོན་གསལ་དོད་པོའི་སྒོ་ནས་དཀའ་ངལ་ཡོད་ནའང་གཞན་ལ་འཁང་ར་བྱེད་པ་ཧ་ཅང་ཉུང་། དེར་བརྟེན་འདི་ཡིས་མི་ཡི་བསམ་བློ་གཏོང་ཕྱོགས་མཚོན་གྱི་ཡོད། 35། གལ་ཏེ་དཀའ་ངལ་སེལ་ཐུབ་པ་ཞིག་ཡིན་ན་དེ་སེལ་ཐབས་བྱེད་ལ། དཀའ་ངལ་སེལ་རྒྱུ་མེད་པ་ཞིག་ཡིན་ན་སེམས་ཁྲལ་བྱེད་པའི་ཕན་ཐོགས་ཅི་ཡང་མེད། 36། གཞན་ལ་དམིགས་ནས་ཕྲག་དོག་དང་གནོད་པའི་བསམ་པ་སྐྱེ་སྐབས། མི་དེའི་སྐྱོན་ལས་ཡོན་ཏན་ལ་བསམ་བློ་གཏང་དགོས། སྐྱེ་བོ་ཕལ་མོ་ཆེ་སྐྱོན་དང་ཡོན་ཏན་འདྲེས་མ་ཡིན་ཞིང་ཕྱོགས་ཐམས་ཅད་ནས་སྐྱོན་མ་གཏོགས་མེད་པའི་མི་ཞིག་རྙེད་དཀའ་བ་ཡིན། 37། བཟོད་པ་ནི་འགལ་རྐྱེན་ཞིག་དང་འཕྲད་སྐབས། འགལ་རྐྱེན་དེའི་དབང་དུ་མ་ཕྱིན་པའི་བརྟན་བརླིང་གི་བློ་ཞིག་ལས་ཡོང་གི་ཡོད་སྟབས། བློ་ནུས་མེད་ཅིག་ཏུ་མི་ཉམས་པར་དེ་ལས་ལྡོག་སྟེ་རང་སེམས་གཡོ་བ་མེད་པར་གནས་ཐུབ་པའི་ནུས་སྟོབས་ཆེན་པོ་ཞིག་གི་མཚོན་བྱེད་ཅིག་ཏུ་བསམ་དགོས། 38། ཁོང་ཁྲོ་བའི་ཉེས་དམིགས་ལས་ང་ཚོ་བསམ་སྤྱོད་བྱེད་ཐུབ་མཁན་གཅིག་པུ་ནི་བཟོད་པའི་ཉམས་ལེན་ཡིན། 39། བྱིས་པ་རྣམས་ལ་བཟོད་པའི་རིན་ཐང་དང་དེ་གལ་ཆེན་ཡིན་པའི་སྐོར་ཁ་ནས་འགྲེལ་བཤད་རྒྱག་རྒྱུ་ཧ་ཅང་ཁག་པོ་རེད། གལ་ཆེ་ཤོས་བྱིས་པ་རྣམས་ལ་མིག་དཔེ་ཡག་པོ་ཞིག་སྟོན་རྒྱུ་དེ་རེད། གལ་སྲིད་ཁྱེད་རང་ངང་རྒྱུད་ཐང་ཞིང་། བྱ་བ་ཕྲན་བུ་ཙམ་ལ་བརྟེན་ནས་ཁོང་ཁྲོ་ཟ་ཆོག་ཆོག་ཅིག་ཡིན་ན། ཁྱོད་ཀྱིས་བྱིས་པ་རྣམས་ལ་ཁྱོད་ཚོས་བཟོད་པ་སྒོམ་དགོས། བཟོད་པ་ནི་ཧ་ཅང་གལ་ཆེན་པོ་ཡིན་ཞེས་བཤད་ནའང་། དེ་ཡིས་ཁོ་ཚོ་ལ་ཤུགས་རྐྱེན་ཅི་ཡང་ཐེབས་མི་ཐུབ། 40། གཞན་ཕན་གྱི་ཐད་ལ་བསམ་བློ་བཏང་སྐབས། སེམས་པ་གུ་ཡངས་པོ་དང་རྒྱ་ཆེན་པོར་གྱུར་འགྲོ་བ་དང་། རང་ཉིད་ཀྱི་དཀའ་ངལ་ནི་དེ་འདྲ་བའི་ཆེན་པོ་ཞིག་མིན་པར་གྱུར་འགྲོ། དེ་ལས་ལྡོག་སྟེ་རང་ཉིད་ཀྱི་ཁེ་ཕན་ཁོ་ནར་བསམ་བློ་བཏང་བ་ཡིན་ན། སེམས་ཀྱི་ཁོག་རྒྱ་ཇེ་དོག་སུ་འགྱུར་འགྲོ་བ་དང་ཐ་ན་གནད་དོན་ཆུང་ཆུང་ཞིག་ཀྱང་ཆེན་པོར་མཐོང་ཡོང་།